ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025་ལོའི་ཕྱི་ཟླ་12་ཟླ་ཚེས་21་ཉིན་བརྙན་ཐུང་ནང་ལ་གནད་དོན་གལ་ཆེ་གཅིག་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཐུང་ཐུང་ཅིག་བཤད་ན། ད་དེ་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དམག་དེ་སྐོར་ལ་ཅིག་ཆགས་ཏེ། དེ་བཞིན་ད་ལྟའི་ཆར་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ད་ལྟའི་གནས་ཚུལ་གསར་བ་བཟོ་ར་ཡིན་ན་རེམ་ཏེ་འགྱུར་བ་གལ་ཆེ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ཡང་ད་ལྟ་ཁ་སང་ད་ཚེས་19་ཉིན་ཚོ་ལ་ར་ཤི་ཡ་ནས་ཚུར་ཁ་ལ་ད་ཅིག་ཡུཀ་རེན་ལྷོ་ཡི་དེ་ད་ཅིག་ཡུཀ་རེན་གྲོང་ཁྱེར་ཨོ་ཌི་ས་ནང་ལ་ཡོད་རྒྱུ་དེར་ད་ཅིག་གྲུ་ཁ་ཅིག་ལ་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་འདྲ་ཅིག་གང་ལྟར་ཅིག་བཏང་སོང་། དེ་འདྲ་སོང་ཙང་ད་དེའི་དོན་དུ་གཏོར་སྐྱོན་བཏང་སོང་སྒང་ལ་ད་ལྟ་ཁ་སང་ཚེས་20་ཉིན་ཚོ་ལ་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཁ་ལ་ད་ཅིག་ད་ཕར་ཁ་ལ་ད་ཅིག་ར་ཤི་ཡ་ལ་ཁ་ལ་ད་ཅིག་སྐྱོན་བརྗོད་ཞེ་བོ་ཅིག་གང་ལྟར་བྱས་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཤིག་ད་དེ་ང་ཚོ་ག་ཚད་དེ་ད་ཛེ་ལན་སི་ཀི་ལབ་ཡ་བྱས་ན་ད་ལྟ་ཁ་སང་ར་ཤི་ཡ་ངོས་ནས་དེ་འདྲའི་ཁ་ལ་ད་ཅིག་གྲུ་ཁ་ཅིག་ལ་ཁ་ལ་ད་གཏོར་སྐྱོན་བཏང་གི་ཨ་ནི་དམིགས་ཡུལ་འདྲ་བོ་དེ་ད་དེ་གང་ལྟར་ད་དེའི་གྲུ་ཁ་དེ་རྦད་དེ་ཁ་ལ་ད་ཅིག་རྩ་མེད་བཟོ་ཡ། ཡང་མིན་ན་ཨ་ནི་ཡུཀ་རེན་ངོས་ནས་ཁ་ལ་ད་དེའི་གྲུ་ཁ་དེ་རྦད་དེ་ད་ཅིག་བེད་སྤྱོད་བྱེད་མ་ཐུབ་པའི་བཟོ་ཡ་ཆེད་དུ་ཨ་ནི་དེའི་ཁ་ལ་ད་ཅིག་གཏོར་སྐྱོན་དེ་བཏང་གི་ཡོད་རེད། དེ་འདྲའི་གང་ལྟར་བས་ད་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་ཤིག་ད་དེ་ཡང་སྤྱིར་བཏང་ད་དེ་གི་གྲུ་ཁ་དེ་ཨ་ནི་ཡུཀ་རེན་འདྲ་བོ་ཆ་མཚོན་པ་ན་ཨ་ནི་ག་ཚོད་ཅིག་ཁ་ལ་ད་ཅིག་གལ་ཆེ་བོ་ཆགས་ཀྱི་མིན་དེ་ད་ངས་ད་དགོང་བརྙན་ཐུང་ནང་ལ་ལབ་ཡ་ལབ་ཡིན་པ། ག་རེ་ཟེར་ད་དེའི་གྲུ་ཁ་འདྲ་བོ་དེ་ཁ་ལ་ད་ཅིག་ད་ཡུཀ་རེན་འདྲ་བོ་ཆ་མཚོན་པ་ན་ཨ་ནི་ཡུཀ་རེན་ཁ་ལ་ད་ཅིག་ཅ་ལག་ག་རེ་ཞིག་ཁ་ལ་ད་ཅིག་ཕྱི་ལོགས་ལ་བཙོང་དགོས། ད་དེ་བཙོང་ས་གི་ལམ་པ་ཡིན་ན་མིན་ད་དེ་གི་གྲུ་ཁ་དེ་ཆགས་ཀྱི་འདུག་བ། ཨ་ནི་དེའི་གྲུ་ཁ་དེ་བརྒྱུད་ཨ་ནི་དེ་ནི་མཚོ་ནག་པོ་ཞིག་ཨ་ནི་དེ་ད་ཏུར་ཀི་ཚོ་བརྒྱུད་ནས་ཨ་ནི་ད་ཅིག་ཨ་ཧྥི་རི་ཀ་ལ་ཅ་ལག་བཙོང་གི་ཡིན་ན་རེད། ཨེ་ཤི་ཡ་ག་པར་བཙོང་གི་ན་ག་ད་ཅིག་གྲུ་ཁ་གལ་ཆེ་ཅིག་དེ་ཆགས་ཀྱི་འདུག་བ། འོ་དེ་འདྲའི་ག་ད་ད་གནས་སྐབས་དེ་ལ་གཞིགས་བྱས་ད་ད་ཁ་སང་ར་ཤི་ཡ་ངོས་ཁ་ལ་ད་ཅིག་གཏོར་སྐྱོན་བཏང་གི་ཨ་ནི་དམིགས་ཡུལ་འདྲ་བོ་དེ་འདྲ་རེད་ལབ་དེ་འདྲའི་གང་ལྟར་ཁོ་རང་པའི་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་ཙང་དེ་འདྲ་གསལ་བསྒྲགས་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ད་ཁ་སང་ར་ཤི་ཡ་ཁ་ལ་ད་ཅིག་གཏོར་སྐྱོན་བཏང་དང་འབྲེལ་བའི་ཐོག་ནས་ཨ་ནི་ཛེ་ལན་སི་ཀི་ངོས་ཁ་ལ་ད་ཅིག་ཐག་གཅོད་བཟོ་ར་ཅིག་གལ་ཆེ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་དེ་གང་ལྟར་ད་ལྟ་ཚེ་ཁ་ལ་ད་ཅིག་ད་ལྟ་ཚེ་ལ་ད་ཡུཀ་རེན་ལྷོ་ཕྱོགས་ཚོ་ལ་ད་ཅིག་སྟངས་འཛིན་བྱས་དེ་འདྲའི་གང་ལྟར་པའི་ད་དམག་དཔོན་ཅིག་གང་ལྟར་ཅིག་ཡར་འོ་ད་དེ་ད་ད་དམག་དཔོན་དེ་ཨ་ནི་ཛེ་ལན་སི་ཀི་ངོས་ཁ་ལ་ད་ཅིག་བརྗེ་བོ་རྒྱག་ག་ཡིན་པའི་དེ་འདྲའི་གང་ལྟར་པའི་ད་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་ཅིག་ད་དེ་ཡང་གང་ལྟར་ད་ལྟ་ཁ་སང་ར་ཤི་ཡ་གཏོར་སྐྱོན་དེ་ཙམ་མ་ཡིན་པ་ནི་དེའི་སྔོན་ནས་ཁ་ལ་ད་ཅིག་ཡུཀ་རེན་ལྷོ་གི་ད་ལྟ་གྲོང་ཁྱེར་ཨོ་ཌི་ས་ནང་ལ་ཡོད་རྒྱུ་གི་ཨ་ནི་གྲུ་ཁ་དེ་ལ་གཏོར་སྐྱོན་མང་པོ་ཐེབས་སོང་། འོ་ད་དེ་གི་གཏོར་སྐྱོན་ཐེབས་སོང་ད་ཅིག་ར་ཤི་ཡ་གཏོར་སྐྱོན་བཏང་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་གང་ལྟར་ཕ་གི་ཕྱོགས་ལ་ད་ཅིག་ད་དེ་ཉིད་གང་ལྟར་དམག་དཔོན་དེ་ཚོ་ཅིག་བྱེད་ཀྱི་མེད་པའི་དེ་འདྲའི་གང་ལྟར་པའི་གནས་སྟངས་ཅིག་ཐོག་ནས་ཨ་ནི་དམག་དཔོན་དེ་བརྗེ་བོ་བརྒྱབ་པའི་དེ་འདྲའི་གང་ལྟར་པའི་གསལ་བསྒྲགས་འདྲ་བོ་ཅིག་བྱས། དེ་བཞིན་དེའི་མཉམ་དུ་ད་འདི་ཁ་སང་ར་ཤི་ཡ་དེར་ད་ཅིག་གཏོར་སྐྱོན་ཚོ་ནང་ལ་ད་ཅིག་ཡུཀ་རེན་མི་མང་ག་ལ་ད་ཅིག་ཤི་རྨས་ཀྱི་གྲངས་ཚད་ད་དེ་གི་གྲངས་ཚད་ད་དེ་རིང་ད་ཏིས་གང་ལྟར་འཕར་ཡས་འདྲ་བོ་ཞིག་གང་ལྟར་ཅིག་ཆགས་ཅིག་ད་དེ་སྤྱིར་བཏང་འདི་ཁ་སང་ཚེས་19་ཉིན་ཚོ་ལ་ད་ཅིག་གཏོར་སྐྱོན་བཏང་ཚར་རྗེས་ད་ག་རང་ལ་ད་ཡུཀ་རེན་མི་མང་དིང་ཞིག་རྐྱེན་ལམ་ཤོར་བ་འདི་གི་མཉམ་དུ་ད་མི་མང་15་ཙམ་ལ་ད་ཅིག་རྨས་སྐྱོན་བཏང་ཡོད་དེ་འདྲའི་གང་ལྟར་པའི་ད་གནས་ཚུལ་ཅིག་ཐོན་སོང་བ། ད་ཡིན་ན་དེ་རིང་དུ་བ་ད་དེ་གི་གྲངས་ཚད་དེ་རྦད་དེ་འཕར་བྱས་ག་ཟེར་དེ། མི་གྲོངས་འགྲོ་མཁན་དེ་མི་བརྒྱད་ཙམ། དེ་གི་མཉམ་དུ་རྨས་སྐྱོན་ཕོག་མཁན་དེ་ཨ་ནི་མི་30་དེ་འདྲ་ཆགས་ཡོད་དེ་འདྲའི་གང་ལྟར་པའི་གནས་ཚུལ་ཅིག་གང་ལྟར་ཅིག་ཐོན་གྱི་འདུག་དེ་བཞིན་ད་དེའི་མཉམ་དུ་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ན། ད་དེ་ད་ལྟ་ཡང་ཁ་སང་ཚེས་20་ཉིན་ཚོ་ལ་ཨ་ནི་ཡུཀ་རེན་དེ་ད་ཅིག་དམག་མི་ལས་ཁུངས་ངོས་ནས་ཨ་ནི་ཡང་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ཕར་ཕྱིན་ད་ཁ་སང་ཚེས་19་དང་20་ཚོ་ནང་ལ་ཨ་ནི་ཡུཀ་རེན་དེ་ད་ཅིག་ཏིས་ཁ་ལ་ད་དམག་མི་སྦྱོང་བརྡར་ཤུགས་ཆེ་བོ་ཡོད་དེ་འདྲའི་གང་ལྟར་པའི་ཚོགས་པ་དེར་ཡར་རོ་དཔེར་ན་ང་ཚོ་Special Force ལབ་མཁན་ཅིག་འོ་ད་དེ་འདྲའི་གང་ལྟར་དམག་མི་ཚོགས་པ་དེ་འདྲ་ཅིག་ངོས་ནས་ཨ་འདི་ད་ཁ་གསལ་དེ། ད་ཀ་སི་པན་ལབ་མཁན་དེའི་མཚོ་ནང་ལ་ཡོད་རྒྱུ་དེར་ད་ཅིག་ར་ཤི་ཡའི་ཁ་ལ་ད་སྣུམ་བཏོན་ས་གི་ས་ཆ་ཅིག་ལ་ཨ་ནི་ཡང་གཏོར་སྐྱོན་བཏང་ཡོད་དེ་འདྲའི་གང་ལྟར་པའི་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་བྱས་ད་དེ་ད་སྣུམ་བཏོན་མཁན་ད་ཅིག་ར་ཤི་ཡའི་ད་སྣུམ་གི་བཟོ་གྲྭ་ད་ལུ་ཁོལ་ལབ་མཁན་ཅིག་བ་འོ་ད་དེ་གི་བཟོ་གྲྭ་དེ་གི་དེར་ད་ཅིག་སྣུམ་བཏོན་ས་ཡི་དེར་ད་ཅིག་ས་ཆ་ཡ་མ་དེ་འདྲའི་གང་ལྟར་ལྟེ་གནས་ཅིག་ལ་ཨ་ནི་ཡུཀ་རེན་གྱི་དམག་མི་ངོས་ནས་གཏོར་སྐྱོན་བཏང་ཡོད་དེ་འདྲའི་གང་ལྟར་གསལ་བསྒྲགས། ཨ་ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ཕལ་ཆེར་ད་དེའི་འགྲམ་སུ་ལ་ཡོད་རྒྱུ་དེ་ད་ཅིག་སྣུམ་དབོར་མཁན་གྱི་གྲུ་གཟིངས་དེ་ད་ཡང་ཨོ་ཁོལ་ནིག་ལབ་མཁན་ཞིག་འདུག་བ། ད་དེ་འདྲ་གི་གྲུ་གཟིངས་ཅིག་ལ་ད་ག་ཟེར་དེ་ཡུཀ་རེན་གཏོར་སྐྱོན་བཏང་ཡོད་དེ་འདྲ་གང་ལྟར་པའི་གསལ་བསྒྲགས་འདྲ་བོ་ཅིག་བྱས། ཨ་ནི་ད་དེ་གི་མཉམ་དུ་དུང་དེ་ད་ཡུཀ་རེན་དམག་མི་ལས་ཁུངས་ངོས་ནས་ཨ་ནི་ཡང་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ང་ཚོ་ག་ཟེར་དེ་ད་ལྟ་སྔོན་མ་2014་ལ་ད་ར་ཤི་ཡའི་ངོས་ནས་ཟ་ཚར་རྒྱུ་དེ་ད་ཅིག་ད་ཡུཀ་རེན་ས་ཁུལ་ཁི་རི་མི་ཡའི་ནང་ལ་ཡོད་རྒྱུ་དེ་ད་ཅིག་ར་ཤི་ཡའི་མཁའ་དམག་གི་ལྟེ་གནས་ཅིག་ལ་ཨ་ནི་གཏོར་སྐྱོན་བཏང་། ཨ་ནི་གཏོར་སྐྱོན་བཏང་ཙམ་མ་ཡིན་པ་ནི་དེ་གི་གཏོར་སྐྱོན་བཏང་ས་ནང་ལ་ར་ཤི་ཡའི་དེ་ད་ཅིག་མཁའ་དམག་གི་གནམ་གྲུ་གཉིས་ཤིག་ག་ལ་ད་ཅིག་གཏོར་ཡོད་དེ་འདྲ་གང་ལྟར་པའི་ གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་ཅིག་ད་ཡིན་ན་དེ་གི་གཏོར་སྐྱོན་དེ་ད་ཁ་སང་ཚེས་18་19་20་དེ་ཚོ་ན་ག་དེ་ཡིན་མིན་དེ་འདྲའི་གསལ་བོ་དེ་འདྲ་གལ་ཅིག་ལབ་མི་འདུག་ཡིན་ན་གང་ལྟར་ད་དེ་འདྲས་ཀྱི་ཡང་ཁ་ལོ་ད་ཅིག་མཁའ་དམག་གི་གནམ་གྲུ་གཉིས་ཤིག་གཏོར་ཡོད་པའི་དེ་འདྲ་ཡང་གསལ་བསྒྲགས་འདྲ་བོ་ཅིག་བྱས་ཤག་དེ་བཞིན་ད་དེ་ཉིན་མོ་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ཡང་ད་ལྟ་ཁ་སང་ཚེས་20་ཉིན་སོགས་ལ་ར་ཤི་ཡའི་ཁ་ལོ་ད་ཅིག་བདེ་སྲུང་ལས་ཁུངས་ངོས་ནས་ཡང་གསལ་བསྒྲགས་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ཕར་ཅིག་ད་ཁ་སང་ཚེས་19་20་ནང་ལ་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་ཡུཀ་རེན་དེ་འདྲ་ཅིག་གྲོང་གསེབ་གཉིས་ཅིག་ཨ་ནི་ཟ་ཚར་རེད་ལབ་དེ་འདྲ་གང་ལྟར་ཕེ་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་ཤག་དེ་བཞིན་ད་དེ་མཉམ་དུ་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་འདི་ད་ལྟ་ཁ་སང་ཚེས་20་ཉིན་སོགས་ལ་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཁ་ལོ་ད་ཅིག་ད་ལྟ་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་འདི་ག་ཟེར་དེ་ད་ལྟ་ཟེར་ལ་ད་ལྟ་ཨ་རི་ངོས་ནས་ད་ལྟ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་བར་གྱི་ཁ་ལོ་ད་ཅིག་དཀའ་ངལ་དེ་སེལ་ཆེད་དུ་ཨ་ནི་འགོ་ནས་གང་ལྟར་བས་ད་ཅིག་གྲོས་ཆོད་གསར་བ་ཞིག་བཟོ་དགོས་དེ་རེད་གང་ལྟར་བས། གསལ་བསྒྲགས་བྱས་ན་ད་དེ་གི་གྲོས་ཆོད་གསར་བ་ཡང་དེ་གང་ལྟར་ཐབས་ལམ་གསར་བ་དང་ད་དེ་ག་འདྲ་འགྲོ་རེད་ཟེར། ད་དེ་གང་ལྟར་ད་ལྟ་ཅིག་ཡུཀ་རེན་གྱི་བདེ་སྲུང་སྒང་ལ་ལམ་སྟོན་བྱེད་མཁན་གྱི་ད་མཐོ་རིམ་འགོ་ཁྲིད་ཨ་ནི་དེ་གི་མཉམ་དུ་ད་ལྟ་ཨ་རི་དེ་བདེ་སྲུང་སྒང་ལ་ལམ་སྟོན་བྱེད་མཁན་མཐོ་རིམ་འགོ་ཁྲིད་ཨ་ནི་དེ་གི་མཉམ་དུ་ད་ལྟ་ར་ཤི་ཡ་དེ་ད་ཅིག་བདེ་སྲུང་སྒང་ལ་ལམ་སྟོན་བྱེད་མཁན་དེ་རིགས་གང་ལྟར་མཐོ་རིམ་འགོ་ཁྲིད་ཚོ་ཨ་ནི་ཐད་ཀར་ཐུག་བྱས་གང་ལྟར་གྲོས་བསྡུར་བྱས་དེ་རིགས་གང་ལྟར་བས་ཐབས་ལམ་གསར་བ་ཅིག་བཙལ་ཤག་ད་ཡིན་ན་དེ་འདྲ་གི་ཐབས་ལམ་གསར་བ་བཙལ་བ་ན་ད་དེ་གི་ཐབས་ལམ་གསར་བ་དེ་གི་གྲས་ནས་ནི་དཀའ་ངལ་སེལ་ཁག་པོ་འདྲ་བོ་རེད་ལབ་དེ་འདྲ་གང་ལྟར་ཁོ་རང་བས། གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་ཤག་ད་ཡིན་ན་གང་ལྟར་ཁག་པོ་ཡིན་པ་ཡིན་ན་གང་ལྟར་ད་ཅིག་ཨ་རི་གི་ད་བཙལ་རྒྱུ་གི་ཐབས་ལམ་ད་གང་ལྟར་ད་ཅིག་གྲོས་ཆོད་ཚོ་ལ་གང་ལྟར་ཛེ་ལན་སི་ཀི་ཁོ་རང་ད་ཡིད་ཆེས་ཞེ་པོ་ཡོད་མེད་རྒྱབ་སྐྱོར་ཞེ་པོ་ཡོད་པའི་དེ་འདྲ་གང་ལྟར་ཁོ་རང་བས་གསལ་བསྒྲགས་འདྲ་བོ་ཅིག་བྱས་ཤག་དེ་ད་དེ་གང་ལྟར་ད་ལྟ་ཟེར་ལ་གང་ལྟར་ཨ་རི་ལ་ད་ཅིག་མ་བསྟན་རང་བསྟན་འདྲ་བོ་ཅིག་ཆགས་འདུག་ད་དེ་འདྲའི་གང་ལྟར་གནད་འགག་ཅིག་ལ་ནི་གང་ལྟར་ད་ཅིག་ཁོ་རང་ལ་རྒྱབ་སྐྱོར་འདྲ་བོ་ཅིག་རེད་ཤག་དེ་ལ་ཡ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ལྟ་ག་ཟེར་དེ་ད་ག་ཚོད་ད་ལྟ་ཁ་སང་ཨ་རི་གི་དེ་འདྲ་ད་ཅིག་བཙལ་བཞག་རྒྱུ་གི་ཐབས་ལམ་གསར་བ་དེ་གི་ཡང་ག་ལ་ད་ཅིག་ར་ཤི་ཡ་ཡུཀ་རེན་གཉིས་བར་ལ་ད་ཅིག་བཙན་པ་བརྗེ་ལེན་བྱེད་དུས་སྒང་ལ་ཨ་ནི་ཡང་ཅིག་གྲོས་ཆོད་བཞག་ཐུབ་ཡ་ཡང་མིན་ན་ད་ཅིག་མཐོ་རིམ་འགོ་ཁྲིད་དཔེར་ན་སྲིད་འཛིན་ཁྲོམ་རེད། ཨ་ནི་པུ་ཏིན་ཛེ་ལན་སི་ཁོང་ཚོ་ཐུག་ཐུབ་ཡ་དེ་འདྲའི་གང་ལྟར་བས་གྲོས་ཆོད་བཞག་ཐུབ་ཡ་ན་ཨ་ནི་ཚོ་ལ་གང་ལྟར་ཛེ་ལན་སི་ཀི་ནས་ཨ་ནི་རྒྱབ་སྐྱོར་མཐའ་གཅིག་ཏུ་ཡོད་པའི་དེ་འདྲའི་གང་ལྟར་བས། གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས། དེ་ནས་གང་ལྟར་ད་ཛེ་ལན་སི་ཀི་རྣམ་འགྱུར་གཙོ་བོ་དེ་ག་རེ་ཟེར་ན། ད་འདི་གང་ལྟར་ཨ་རི་གི་ཐབས་ལམ་གསར་བ་ཞིག་བསྟན་ན་མ་བསྟན་ན་ད་གང་ལྟར་ར་ཤི་ཡས་རྒྱབ་སྐྱོར་མ་བྱས་པ་ན་ནི་དཀའ་ངལ་དེ་སེལ་ཁག་པོ་འདྲ་བོ་རེད་ལབ་ནས་དེ་འདྲའི་གང་ལྟར་ཁོ་རང་བས་ད་རྣམ་འགྱུར་འདྲ་བོ་ཅིག་བསྟན་ཤག་དེ་བཞིན་ད་དེ་ནི་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ན། ད་འདི་ད་ལྟ་ང་ཚོ་ཁ་སང་དུ་ག་ཟེར་དེ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ད་ཅིག་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ལ་ག་ལ་ད་ཅིག་གནོན་ཤུགས་འདྲ་བོ་ཅིག་ག་རེ་སྤྲད་ཙང་དེ་ད་ཛེ་ལན་སི་ཀི་ངོས་ནས་ནི་གང་མགྱོགས་མགྱོགས་ག་ལ་ད་ཅིག་འོས་བསྡུ་བྱེད་ཀྱི་ཡོད་དེ་འདྲའི་གང་ལྟར་བས་ད་བཙིར་རྟགས་དང་གནོན་ཤུགས་རུ་སྤྲད་སོང་། ཨ་ནི་འདི་གི་གནོན་ཤུགས་དང་ད་སྲིད་འཛིན་ཁྲོམ་ཙམ་མ་ཡིན་པ་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་འདི་ག་ལ་ཞེ་པོ་ཅིག་ལབ་བསྡད་ཡོད་བས་དེ། ད་ཡུཀ་རེན་ནང་ཡིན་གཅིག་མིན་གཅིག་འོས་བསྡུ་བྱེད་དགོས། གལ་སྲིད་འོས་བསྡུ་མ་བྱས་པ་ན་ཨ་ནི་རྦད་དེ་ཛེ་ལན་སི་ཀི་དེ་ཁོ་ཁྲིམས་ཐོག་གི་སྲིད་འཛིན་ཁོ་རང་ཆགས་ཀྱི་ཡོད་མ་རེད། གལ་སྲིད་ད་ཁོ་ཁྲིམས་ཐོག་སྲིད་འཛིན་ཆགས་ཀྱི་མ་སོང་ཙང་ཨ་ནི་ར་ཤི་ཡ་ཡུཀ་རེན་གཉིས་བར་ལ་ད་ཅིག་གྲོས་ཆོད་དང་ཆིངས་ཡིག་བཞག་དགོས་སུ་དེ་ཆིངས་ཡིག་དེ་ལ་མཚན་རྟགས་དེ་ཛེ་ལན་སི་ཀི་རྒྱག་པ་ན་ཨ་ནི་རྦད་དེ་ཁས་ལེན་བྱས་མེད་པའི་དེ་འདྲའི་གང་ལྟར་བས་སྐད་ཆ་མང་པོ་ཁ་སང་དུ་པུ་ཏིན་བཤད་ཡིན་པ། ད་དེ་ཤུགས་ལ་རྡོག་རྡོག་གང་ལྟར་སྲིད་འཛིན་གྱི་འོས་བསྡུ་དེ་བྱེད་ཀྱི་ཡོད་དེ་འདྲའི་རྣམ་འགྱུར་མང་པོ་བསྟན་སོང་ང་། འོ་ད་དེ་རྣམ་འགྱུར་བསྟན་པ་ནང་ད་དེ་ད་ལྟ་འོས་བསྡུ་བྱེད་ཀྱི་ཡོད་སོང་གང་ལ་ད་ཁ་སང་ཚེས་20་ཚོ་ནང་ལ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ལ་ལན་འདྲ་བོ་ཞིག་ག་རེ་རྒྱག་ས་ད་དེ་ཡོང་གི་མ་ལོ། ད་ལྟ་ཚེ་ལ་དེ་འདྲའི་འོས་བསྡུ་ཅིག་བྱེད་ཐུབ་མ་ལོ། ག་རེ་ཟེར་ན་ད་ལྟ་ཚེ་ལ་འོས་བསྡུ་བྱས་ཁོ་རང་ལ་ད་དང་པོ་ད་ཁ་ལོ་ད་ཅིག་ཡུཀ་རེན་གྱི་མི་མང་ཁོ་རང་དཔེར་ན་ད་ཅིག་ཆ་ཚང་ང་ཅིག་ཡག་མ་རེད་བ། ད་དཔེར་ན་མི་མང་ག་ལ་གང་འཚམ་ཅིག་སྐྱབས་བཅོལ་ལ་འགྲོ་རོགས། ད་སྐྱབས་བཅོལ་འགྲོ་མཁན་ཚོ་ད་སྐྱབས་བཅོལ་འགྲོ་ད་རྒྱལ་ཁབ་ཚོ་ནི་ཡ་འོས་བསྡུ་ད་བྱེད་ཡག་རེད་བ། འོས་བླུག་ཡག་རེད་བ། ཡིན་ན་ཡང་ཡུཀ་རེན་གྱི་མི་མང་ག་ལ་གང་འཚམ་ཅིག་ད་ད་ལྟའི་ཆར་ར་ཤི་ཡ་བ་ཤོར་ད་ར་ཤི་ཡ་གི་ས་བཞག་རེད་བ། དཔེར་ན་ད་ལྟ་དེ་ཌོན་བྷ་སི་རེད། ཨ་ནི་དེ་མཉམ་དུ་ཁེར་སོན་དང་ཛ་ཕོ་རི་ཞི་མི་མང་ག་ལ་གང་འཚམ་ར་ཤི་ཡ་ལ་ཤོར་འདུག་འོ་ད་སོ་ད་དེ་ཚོ་རིགས་ཚོ་ག་འདྲ་ཟེར་འོས་བསྡུ་བྱེད་འོས་ལབ་རེད། ད་དང་པོ་དེ་ལ་ཁོང་ཚོ་གི་བདེ་འཇགས་སྒང་ལ་དཔེ་ཁོ་ཏག་ཏག་ཞིག་མེད། ཨ་ནི་ཁོང་ཚོ་བདེ་འཇགས་སྒང་ལ་དཔེ་ད་ཅིག་གང་ལྟར་ཡག་པོ་ཞིག་མི་འདུག་ཟེར་བ་དེ་འདྲ་སོང་ཙང་ཨ་ནི་དེ་འདྲ་གི་གནས་སྟངས་སྐབས་སུ་འོས་བསྡུ་བྱེད་ཐུབ་ཡ་ཁོ་རང་ཡོད་མ་རེད། ད་གལ་སྲིད་ཕ་གི་ད་ཅིག་ར་ཤི་ཡ་ས་ཆ་ཁྱོད་ཀྱི་ས་ཁུལ་སུ་ནང་ལ་སྐྱོད་ཀྱི་ཡིན། ཨ་ནི་ཡུཀ་རེན་མི་མང་ཚོ་འོས་བསྡུ་ཏག་ཏག་ཅིག་བྱེད་ཐུབ་ཡོད་ན་ཨ་ནི་འགྲིག་གི་རེད། ཡིན་ན་འདི་ཚོ་ཁག་པོ་རེད་ཟེར་བ་དེ་འདྲ་སོང་ཙང་ད་ལྟ་ཟེར་ལ་འོས་བསྡུ་བྱེད་ཐུབ་ཀྱི་མ་རེད་ལབ་དེ་འདྲ་གང་ལྟར་ཁོ་རང་ཕེ་གསལ་བསྒྲགས་བྱས། ཨ་ནི་དེ་འདྲ་གསལ་བསྒྲགས་བྱས་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་ཅིག་ཡུཀ་རེན་གྱི་འོས་བསྡུ་དེ་ག་དུས་བྱེད་རེད། ཨ་ནི་བྱས་སུ་གང་ལ་ཨ་ནི་པུ་ཏིན་གྱི་ཐེ་ཇུས་དེ་གལ་ཆེ་ཡོད་མ་རེད། པུ་ཏིན་ལ་ད་སྐད་ཆ་ཐད་ཀར་བཤད་ན་ཇུས་གཏོགས་ཁོ་རང་ཡོད་མ་རེད། ད་དེ་འོས་བསྡུ་དེ་རིང་བྱེད་ཀྱི་ཡིན་ན་ནི་སང་ཉིན་གཞན་ཟླ་བ་ཡང་མ་ལོ་ཁ་ཤས་ཤིག་ལ་བྱས་ན་དེ་པུ་ཏིན་ལ་འབྲེལ་བ་དེ་གལ་ཡོད་མ་རེད་ལབ་འདི་འདྲ་གང་ལྟར་ཁོ་རང་ཕེ་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་ཤག་ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་ཛེ་ལན་སི་ཀི་ངོས་ནས་གང་ལྟར་ཅིག་གང་ལྟར་ད་སྤྱིར་བཏང་ཕྱོགས་མང་པོར་ཇི་ལྟར་བཏང་གི་ཡར་བལྟས་ནས་གང་ལྟར་ཁོ་རང་གིས་རྦད་དེ་གང་ལྟར་ཅིག་ཨུ་ཚུགས་ཁོ་རང་བརྒྱབ་ནས་གང་ལྟར་ད་ཅིག་ལས་སླ་པོ་ལ་རྒྱུ་ནས་གོ་དགོས་ཀྱི་མི་འདུག་བ། གང་ལྟར་ད་སྤྱིར་བཏང་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་རེད། པུ་ཏིན་ཚང་མ་གིས་རྦད་དེ་ཁོ་རྩིས་ཐག་བཏང་ཅིག་ཏག་ཏག་ར་བཟོ་བཞག་ཡོད་འདུག་བ། དེ་ཙམ་མ་ཡིན་པ་ཁ་སང་ད་ལྟ་ཡུཀ་རེན་ཁོ་རང་ནང་ལ་ཞེ་པོ་མྱངས་རོགས་རྦད་དེ་ཛེ་ལན་སི་ཀི་གཞུང་ཚོ་ནང་ལ་ཡོད་རྒྱུ་གི་ད་ཅིག་བཀའ་བློན་ཁ་ཤས་ཀྱིས་ལྐོག་ཟ་རུལ་སུངས་ཀྱི་དཀའ་ངལ། ཨ་ནི་དེ་ཙམ་མ་ཡིན་པ་ཁོ་རང་དང་ཉེ་བོ་ཞེ་པོ་རྒྱུ་འགོ་ཁྲིད་ཚོ་རྦད་དེ་རྩ་དགོངས་ཞུ་དགོས་དེ་འདྲ་གི་རྙོག་དྲ་མང་པོ་བྱུང་རོགས། དེ་འདྲའི་སྐབས་སུ་རྦད་དེ་ཁོ་ཞེ་པོ་ཞིག་མྱངས་བསྡད་རོགས། ཡིན་ན་མྱངས་བསྡད་པ་ན་ད་དེ་མི་དེ་ལས་སླ་བོ་ལ་རྒྱུ་ནས་ཅིག་གང་ལྟར་པ་རྒྱུ་ནས་ཞུམ་གི་མི་འདུག་བ། ད་དེ་ཡང་སྤྱིར་བཏང་ཛེ་ལན་སི་ཀི་མི་ག་རེ་འགྲོ་ཡིན་མིན་སྒང་ལ་ད་ལྟ་སྟངས་ད་འདྲ་མ་འདྲ་མང་པོ་ཞེ་པོ་ཡོང་བསྡད་ཡོད་རེད་བ། དེ་ད་ཁ་ཤས་ལ་ནི་རྦད་དེ་ད་ད་ལན་ར་ཤི་ཡ་ཡུཀ་རེན་དམག་དེ་ཤོར་ནི་དེ་ཙམ་མ་ཡིན་པ་ད་ཅིག་ད་ལན་ར་ཤི་ཡ་ཡུཀ་རེན་དམག་ནང་ལ་ཨ་ནི་ཡུཀ་རེན་ལ་གྱོང་གུན་ཞེ་པོ་རག་དེ་ཛེ་ལན་སི་ཀི་ཟེར་ལབ་ཡོད་རེད་བ། ཡིན་ན་དེ་ངའི་གནས་ཚུལ་དེ་འདྲ་རྩ་བ་ཉིད་ནས་མ་རེད་བ། ང་ཚོ་སྐད་ཆ་ཐད་ཀར་བཤད་ན། ད་ནོར་འཁྲུལ་ད་མི་ཚང་མ་ལ་ཡོད་རེད། ནོར་འཁྲུལ་མེད་རྒྱུ་མི་ཞིག་ཡོད་མ་རེད། ཡིན་ན་ཛེ་ལན་སི་ཀི་ག་རེ་ད་ལྟ་བར་དུ་ག་རེ་བྱེད་རྒྱུ་དེ་བརྒྱ་ཆ་ཁོ་ར་ན་བརྒྱ་ཆ་70་80་100་100་འགྲིག་ཚར། ད་དེ་ག་རེ་ཟེར་ན་ད་གལ་སྲིད་ར་ཤི་ཡའི་ངོས་ནས་ད་དམག་དེ་དང་པོ་རྒྱག་སྐབས་སུ་ཨ་ནི་ཛེ་ལན་སི་ཀི་དེའི་སྐབས་སུ་ལམ་སང་མགོ་བཏགས་ཤིག་བཞག་ན་ཨ་ནི། ད་ད་ལྟ་ཡུཀ་རེན་དེ་ག་འདྲ་བྱས་རེད། ད་སྤྱིར་བཏང་ད་མི་མང་པོ་སྲོག་ཤོར་ཡ་མ་རེད། ཨ་ནི་ས་ཆ་མང་པོ་ཞིག་ཤོར་ཡ། ད་ས་ཆ་དེ་བཞག་ཆོག་གང་ལྟར་ད་གཏོར་སྐྱོན་མང་པོ་དེ་རེད། ད་ད་གྱོང་གུན་ཞེ་པོ་ཐེབས་ཡ་མ་རེད་བ། ཡིན་ན་ཡང་གཉའ་གནོན་བཤུ་གཞོག་ལ་འགྲོ་ཚར་བ། ད་གང་ལྟར་ཆེ་བ་ཆུང་བ་ཟ་ཡ་གི་དེ་གང་ལྟར་ད་དེ་གི་དུས་རབས་སླེབས་ཚར་བ། འོ་དེ་ར་སོ་ད་དེ་ལ་ཛེ་ལན་སི་ཀི་རྩ་བ་ཉིད་ནས་ཁས་ལེན་བྱས། དེ་ལ་རྩ་བ་ཉིད་ནས་མགོ་བཏགས་ཤེས་མ་རེད། མགོ་བཏགས་མ་ཤེས་ཐོག་ནས་ད་ད་ལྟ་བར་དུ་འཛིང་སླེབས་རེད་བ། ད་སྤྱིར་བཏང་ད་ལྟ་ར་ཤི་ཡ་ཡུཀ་རེན་དམག་ནང་ལ་ཨ་ནི་ཡུཀ་རེན་གྱི་མི་མང་པོ་གི་སྲོག་ཤོར། ཨ་ནི་ཡུཀ་རེན་ལ་གྱོང་གུན་དེ་ཚོ་ར་ཡིན་ན་དེ་གྱོང་གུན་རག་ཡ་དེ་ཁོ་ད་ལོ་གསུམ་བཞི་དང་ཁོ་ལོ་10་10་གྲངས་ཅིག་རྗེས་རོ། ཡིན་ནའང་དེ་ལས་ཁྱད་ཆེ་དེ་ལོ་རབས་ནོ་རབས་མི་རབས་ནས་མི་རབས་བར་ལ་ད་དེ་གི་གཟི་བརྗིད་དེ་དང་དེ་གི་གང་ལྟར་དེ་གནས་བསྡད་རོ། གང་ལྟར་ད་དེ་ལས་སླ་བོ་མེད་པ་གང་ལྟར་ད་ཅིག་མགོ་སྒང་ལ་འཛེག་ཆོག་ཆོག་མེད་པ་དེ་གནས་བསྡད་རོ། དེ་མ་གཏོགས་ལམ་སང་ཅིག་མི་ཅིག་ཨ་ནི་གང་ལྟར་དཔེ་དེ་གང་ལྟར་ཅིག་གཉའ་གནོན་བཤུ་གཞོག་བྱེད་ཆ་ཆ་ན་ད་ཁོ་ཐེངས་མ་གཅིག་ད་དཀའ་ངལ་དེ་ལམ་སང་དཔེ་ཞེ་པོ་དཔེ་དེ་སྡུག་དེ་ར་མྱངས་ཡ་མ་རེད། དེ་ཡིན་ན་དེ་དཔེ་དེ་མི་རབས་ནས་མི་རབས་མྱངས་ཡ་ད་ཆགས་བསྡད་རོ། དཔེར་ན་དཔེ་ཆ་ཡག་ཤོས་དེ་ཨབ་གྷ་ནི་སི་ཐན་ལྟ་དང་། ད་ལྟ་ཨབ་གྷ་ནི་སི་ཐན་དང་སྔོན་མ་དེ་ད་གང་ལྟར་ཡག་ན་སྡུག་ན་གང་ལྟར་དམངས་གཙོ་གི་གཞུང་བྱེད་ཡ་རོ། ཨ་ནི་དམངས་གཙོ་གཞུང་ཡོད་སྐབས་སུ་གང་ལྟར་ད་ད་ལྟ་ཨབ་གྷ་ནི་སི་ཐན་བུ་མོ་ཚོ་ལ་ཐོབ་ཐང་ཡོད་བ། ཨ་ནི་བུ་མོ་བུ་ཚོ་སློབ་གྲྭ་འགྲོ་ཆོག་ཡ་གང་ལྟར་ད་ག་ལ་གང་འཚམ་འགྲིག་བསྡད་རོ། དེ་ནས་ཨབ་གྷ་ནི་སི་ཐན་ལ་ཏ་ལི་བན་སླེབས་ཚར་རྗེས་ལ་ད་གནས་སྟངས་ག་འདྲ་ཆགས་སོང་། བུ་མོ་ག་ཚོད་མྱངས་བསྡད་ཡོད་འདུག་ད་དེ་རྡོག་རྡོག་དེའི་སྐབས་སུ་ཨ་ཤོབ་གྷ་ནི་གཞུང་ད་བྲོས་འགྲོ་རོ། གང་ལྟར་ད་སྤྱིར་བཏང་འཛིང་ཡ་འཛིང་རེད། ཡིན་ན་ད་གང་ལྟར་ཁོ་གནས་སྟངས་མང་པོ་ཞིག་བྲོས་དགོས་བྱུང་རོ། ཨ་ནི་བྲོས་ཚར་རྗེས་ལ་ད་ག་འདྲ་ཆགས་ད་ཨབ་གྷ་ནི་སི་ཐན་འོ་དེ་ནང་ད་གང་ལྟར་ཛེ་ལན་སི་ཀི་ནོར་འཁྲུལ་ཞེ་པོ་བསགས་ལ་ད་ཅིག་ཟེར་ན་ནོར་འཁྲུལ་ད་ཡར་འདི་ན་དེ་ཁོས་མགོ་བཏགས་མ་ཤེས་པ་དེ་འགྲིག་གི་རེད་བསམ། ད་ང་ལྟ་ན་རེད་བ། ད་དེ་གལ་སྲིད་ཅིག་མགོ་བཏགས་འདྲ་ཞིག་ཅིག་བྱས་བྱས་ན་ད། ག་རེ་ང་ཚོ་ཕུགས་རྒྱང་རིང་མོ་བསམ་བློ་བཏང་ན་ད་དེ་ཁྱེད་ལས་རྦད་དེ་གྱོང་ཆེ་ཡོད། དེ་རེད། གང་ལྟར་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་བྱ་བ་ལྟར་སོང་། ད་གང་ལྟར་ག་རེ་ཡིན་ནམ་གང་ལྟར་ང་རང་གི་ག་ལ་ད་ཅིག་ཛེ་ལན་སི་ཀི་སྒང་ལ་ལྟ་སྟངས་དེ་འདྲ་འདྲ་བོ་ཅིག་རེད་ཤག་ད་དེ་ཡང་སྤྱིར་བཏང་ཛེ་ལན་སི་ཀི་དང་ནི་ཁོ་རང་སྐྱེ་དམན་ཚོ་མོ་ཊ་ཉེས་ཆད་ལ་ད་དེ་རེད། རྙོག་དྲ་ད་མང་པོ་ཡར་ཡིན་ན་ཡང་ད་གང་ལྟར་ད་པུ་ཏིན་དང་ཛེ་ལན་སི་ཀི་ཐུག་ན་ད་ཛེ་ལན་སི་ཀི་ཡག་གི་རེད་བ། ད་ཛེ་ལན་སི་ཀི་ག་ཚོད་ཐབས་སྐྱོ་ན་ཡང་མིན་ན་ཡུཀ་རེན་ནང་ལ་ག་ཚོད་ལྐོག་ཟ་སུ་མང་པོ་ཡོད་བ་ན་ད་དེ་གང་ལྟར་དམངས་གཙོ་གི་གདམ་རྒྱུ་གཞུང་ཞིག་ཆགས་ཀྱི་ཡོད་རེད་བ། ནི་པུ་ཏིན་དེ་འདྲ་རྩ་བ་ཉིད་ནས་མ་རེད་བ། པུ་ཏིན་གྱི་རྒྱབ་ལོགས་ལ་ལས་ཀ་ག་རེ་ག་རེ་བྱེད་ཀྱི་རེད། འོ་དེ་འདྲ་སོང་ཙང་གང་ལྟར་དེ་ག་ལ་གང་འཚམ་ཅིག་ད་འགྲིག་བསྡད་རེད་བསམ། ད་ཡིན་ན་ཁོ་སོ་སོ་ཡང་མི་སོ་སོ་ལྟ་སྟངས་ལོགས་ཀ་ཡོད་སོང་། ད་དེ་སོ་སོ་ལྟ་སྟངས་ག་རེ་ཡོད་དེ་ཡང་ཁོ་ཅིག་ཉར་བསྡད་ན་མ་འགྲིག་དེ་གས་ཡིན་གྱི་མ་རེད་བསམ་འདུག་དེ་བཞིན་ད་ཐེངས་མ་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ད་ལྟ་དེ་རིང་ད་ལྟ་ང་ཚོ་ཚེས་ག་ཟེར་དེ་ད་ལྟ་21་སོང་ལ་ད་ལྟ་དེ་ཨ་རི་ནང་ལ་ཨ་ནི་ཨ་རི་སྐུ་ཚབ་དང་ད་ར་ཤི་ཡའི་སྐུ་ཚབ་ཅིག་ཐུག་ཅིག་ད་ཅིག་གྲོས་བསྡུར་བྱེད་ཀྱི་ཡོད། དེ་རེད། གང་ལྟར་བས་གནས་ཚུལ་དེ་ཨ་ནི་དེ་གནས་ཚུལ་དེ་ཙམ་མ་ཡིན་པ་ད་དེ་གི་གྲོས་བསྡུར་ཚོ་ག་ལ་གང་འཚམ་ཡག་པོ་ཅིག་འགྲོ་གི་ཡོད། དེ་རེད། གང་ལྟར་བས་ད་གནས་ཚུལ་འདྲ་བོ་ཅིག་དེ་འདི། དེ་བཞིན་ད་དེ་མཉམ་དུ་མཐའ་མ་སུ་གནས་ཚུལ་ཅིག་ག་རེ་གོ་ཚུལ་ན། ད་འདི་ད་ལྟ་ད་གང་ལྟར་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་དམག་དེ་ཤོར་ན་ཡིན་ནའང་རེད། ཡང་མ་གང་ལྟར་ཅིག་གང་ལྟར་ད་གནས་སྟངས་མང་པོ་ཡང་མ་འགྱུར་བ་མང་པོ་ཞེ་པོ་ཅིག་ལ་ཅིག་ཕེ་ལྟ་ཡོད་སྐབས་སུ་ད་ཅིག་ཡུ་རོབ་དང་ནེ་ཊོ་ལ་ཕེ་ཞེད་སྣང་ཡང་མ་ཁོང་ཚོ་ལ་ཕེ་ད་ཅིག་གང་ལྟར་ཅིག་བསམ་ཚུལ་སུ་ར་ཤུགས་ཆེ་བོ་ཞིག་ག་ལེར་ད་འདི་གང་ལྟར་ར་ཤི་ཡའི་ངོས་ནས་ཡུཀ་རེན་ཙམ་མ་ཡིན་པ་ནི་རྦད་དེ་ད་ནེ་ཊོ་དང་ཡུ་རོབ་ཀྱི་རྒྱལ་ཁབ་གཞན་མ་ལ་བཙན་འཛུལ་བྱས་དེ་འདྲའི་གང་ལྟར་བས་ཚོར་བ་ཞེ་པོ་ཞིག་སླེབས་ཀྱི་རེད། འོ་ད་དེ་གི་ཚོར་བ་སླེབས་སུ་གང་ལྟར་ད་ཁ་སང་ད་ཨ་རི་དེ་ད་ཅིག་གསང་བའི་ལས་ཁུངས་ཚང་མ་ལ་གང་ལྟར་བས་ད་སྟངས་འཛིན་བྱེད་མཁན་མ་གང་ལྟར་བས་ད་དེ་ནས་ཀྱི་དེ་རེད། ད་འགོ་ཁྲིད་ཡིན་ན་མིན་ན་ཏུལ་སི་གྷ་བར་ལབ་མཁན་ད་རྒྱ་གར་གྱི་སྐྱེ་དམན་ཅིག་བ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་བདམས་པ་ད་མོ་ལ་གང་ལྟར་དྲི་བ་དྲིས་སྐབས་སུ་མོའི་ངོས་ནས་རྦད་དེ་རྫུན་མ་རྫུན་རྐྱང་རེད། དེ་འདྲ་གི་ཅིག་གནས་ཚུལ་དེ་འདྲ་གི་ཚོད་དཔག་བྱེད་མཁན་ཚོ་རྦད་དེ་ཁོང་ཚོ་རྦད་དེ་དམིགས་ཡུལ་དེ་དམག་དེ་རྒྱུན་རིང་རུ་བཏང་ཡ་ཨ་ནི་རྦད་དེ་དམག་དེ་ཞེད་སྣང་ཚ་རུ་བཏང་ཞིག་ཏུ་ཁོང་ཚོས་དེ་འདྲ་གི་ཚོད་དཔག་རྫུན་མ་ལྟར་བྱེད་ཡ་རེད། ཨ་ནི་དེ་ཙམ་མ་ཡིན་པ་ད་ལྟ་དེ་འདྲ་གི་ཚོད་དཔག་བྱེད་ཀྱི་དམིགས་ཡུལ་གཅིག་ད་འདི་ད་ལྟ་ཟེར་ལ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་མགྱོགས་པོ་ཞེ་པོ་སེལ་ཐབས་ཤེས་བྱེད་པ་ད་འདི་གི་ཐབས་ཤེས་བྱས་སོང་ལ་ཨ་ནི་གནས་རྒྱག་ཡ་ཆེད་དུ་ཨ་ནི་དེ་འདྲ་བྱེད་ཀྱི་རེད། དེ་འདྲ་ག་ད་མོ་རང་བས་ གསལ་བཤད་ཅིག་ཨ་ནི་དེ་རིང་གསལ་བཤད་ཙམ་མ་ཡིན་པ་ད་གང་ལྟར་དེ་འདྲའི་གང་ལྟར་ད་ཅིག་བསམ་ཚུལ་གང་ལ་རྒྱུན་ནས་གང་ལྟར་ཁས་ལེན་མི་བྱེད་དེ་འདྲའི་གང་ལྟར་བའི་གནས་སྟངས་འདྲ་བོ་ཅིག་རེད་ཤག་ད་དེ་མོ་རང་དུང་ལ་ཡ་ཆ་ན་བས་དེ། ར་ཤི་ཡའི་ངོས་ནས་ད་དང་པོ་དེ་ལ་ཡུཀ་རེན་ཁོ་རང་ལས་སླ་པོ་ཟ་ཐུབ་ཀྱི་མི་འདུག་དེ་འདྲ་སོང་ཙང་ཨ་ནི་ནེ་ཊོ་དང་ཡུ་རོབ་རྒྱལ་ཁབ་གཞན་དག་ག་འདྲ་ཟ་བ་རེད། དེ་འདྲ་ས་དེ་གང་ལྟར་ཚོད་དཔག་བྱས་ན་རྦད་དེ་ད་ཅིག་ནོར་སྐྱོན་འདྲ་བོ་རེད་ལབ་དེ་འདྲ་གང་ལྟར་མོ་རང་བསམ་ཚུལ་འདྲ་བོ་ཅིག་བཤད་ཤག་ད་ཡིན་ན་ང་ཚོ་ག་ཟེར་ད་དེ་མོ་གི་དེ་འདྲ་བསམ་ཚུལ་བཤད་ཀྱི་ཡོད་པ་ཡིན་ན་ད་ཡུཀ་རེན་གྱི་དེ་ད་ཅིག་གསང་བའི་ལས་ཁུངས་སྒང་ལ་ད་ཅིག་སྟངས་འཛིན་བྱས་ནས་དེ་འདྲ་འགོ་ཁྲིད་མཐོ་ཤོས་དེ་ལབ་ཡ་བྱས་ན་གང་ལྟར་ར་ཤི་ཡའི་ངོས་ནས་ད་ཅིག་ཡུཀ་རེན་ཟ་ཡ་ཙམ་མ་ཡིན་པ་ནི་དེ་བྱས་ནི། ད་བལ་ཊིག་ནང་ལ་རྒྱལ་ཁབ་གསུམ་ཡོད་པ། ད་རྒྱལ་ཁབ་ཆུང་ཆུང་ལི་ཐུ་ནི་ཡ་དང་ཨི་སི་ཊོ་ནི་ཡ་ལེ་ཐི་ཝི་ཡ་ཁོང་ཚོ་ཡང་ཟ་ཡ་གི་འཆར་གཞི་ཅིག་བཟོ་བཏིང་གི་ཡོད། དེ་འདྲའི་གང་ལྟར་ཡང་ཕེ་ཁོ་རང་བསམ་ཚུལ་འདྲ་བོ་ཅིག་བཤད་ཤག་ད་ཡིན་ན་ངའི་གནས་ཚུལ་གི་དེ་འདྲའི་གི་འཆར་གཞི་ཡོད་མེད་ད་ལྟ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་འོ་དུང་དེ་ཉིན་མོ་མཐའ་མ་གནས་ཚུལ་གཅིག་ལྷག་ཅིག་ད་དེ་ག་རེ་ཟེར་ན་ད་ཁ་སང་ཚེས་20ཉིན་སོགས་ལ་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་གང་ལྟར་ཡང་དེ་ད་དེ་ཡུ་རོབ་སྤྱི་མཐུན་ཚོགས་པ་ལ་ད་ཅིག་རེ་བ་འདྲ་བོ་ཞེ་པོ་ཅིག་གང་ལྟར་ཅིག་ཞུས་བྱས། ད་དེ་རེ་བ་དེ་ག་རེ་ཞུས་བྱས་ལབ་ན། ད་དེ་གང་ལྟར་དེ་ད་ཚེ་ལ་ཨ་ནི་ཡུ་རོབ་སྤྱི་མཐུན་ཚོགས་པ་ངོས་ནས་ཨ་ནི་ཁོང་ཚོ་ངོས་ནས་དེ་ད་ཅིག་གཞུང་བཞེས་བཏང་རྒྱུ་ར་ཤི་ཡའི་པེ་ཤ་དེ་བེད་སྤྱོད་བྱས་བྱས་ཨ་ནི་ཡུཀ་རེན་ལ་ཚུར་རྒྱབ་སྐྱོར་བྱེད་རོགས་ཟེར། ཨ་ནི་ག་ཚོད་དེ་རྒྱབ་སྐྱོར་ཞེ་པོ་བྱེད་ཐུབ་ན་དེ་གི་རྒྱ་ཆེ་དེ་དམག་ས་ནང་ལ་ཁྱད་པར་བཟོ་ས་རེད། ཨ་ནི་དེ་དམག་ས་ནང་ལ་དེ་དམག་ས་ནང་ཁྱད་པར་བཟོ་བ་ན་ཨ་ནི་དེ་གི་ཁྱད་པར་དེ་གི་གྲོས་བསྡུར་བྱེད་སྐབས་སུ་ཁྱད་པར་ཞེ་པོ་བཟོ་ས་རེད། འོ་དེར་སོང་ཙང་དེ་ཚོ་སྒང་ལ་ད་ཅིག་ད་སྤྱིར་བཏང་ཁ་སང་དུ་དེ་གི་འཆར་གཞི་དེ་བྱུང་ཡོད་མ། ད་དེ་འཆར་གཞི་བྱུང་མེད་པ་གང་ལྟར་ད་འགོ་ནས་དེ་ཚོ་སྒང་ལ་བསམ་བློ་ཞིག་བཏང་རོགས་བྱེད། ཡང་མིན་འགོ་ནས་དེ་ཚོ་སྒང་ལ་ད་ཅིག་གང་ལྟར་ཐབས་ཤེས་བཟོ་ར་བྱེད་རོགས་བྱེད་ལབ་འདི་འདྲ་གང་ལྟར་ཁོ་རང་པའི་རེ་སྐུལ་འདྲ་བོ་ཅིག་ཞུས་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་གོ། དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་ག་ཟེར་དེ་ད་ལྟ་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་བརྙན་ཐུང་འདིར་སོང་ཙང་ཚང་མས་ཅིག་གཟིགས་རོགས་བྱེད་གོ། ལགས་སོ། སང་ཉིན་གནངས་ཉིན་མཇལ་ཡོང་། ཐུགས་རྗེ་གནང་།